འོ་ཁྱེད་རང་རྣམས་ཀྱིས་འདི་ལྟར་དུ་རྟོགས་ཤིག། སྣོད་བཅུད་འཁོར་འདས་ཐམས་ཅད་རང་གི་སེམས་ལ་མ་ཤར་བ་སྤུ་ཙམ་ཡང་འདུག་གམ། དེ་མི་འདུག་ན་རང་གི་སེམས་ལ་དངོས་པོ་འདུག་གམ། དེ་མི་འདུག་ན་དངོས་མེད་སྟོང་པ་ཉིད་ལ་འཁོར་བའི་སྡུག་བསྔལ་འདུག་གམ། དེ་མི་འདུག་ན་འོ་ན་སྡུག་བསྔལ་འདི་བ་སྡུག་བསྔལ་འབྱུང་བ་དེ་གང་གིས་ལན། དེ་སེམས་རྒྱུད་དང་བཅས་པའི་བློ་འདི་ཡིས་ལན་ན་སེམས་ཟད་ན་སངས་རྒྱས་པ་ཡིན་ནོ། སེམས་ཟད་ཟེར་ཡ་དེ་སེམས་རྫོགས་སོང་བའི་སྐད་ཆ་མ་ཡིན་པ། སེམས་ཆོས་ཉིད་ལ་སྐྱེལ་བ་རེད། སེམས་རང་སོར་ཆུད་པ་རེད། རང་སོར་ཆུད་ཟེར་ཡ་དེ་གནས་ལུགས་ཀྱི་ངང་དུ་ལ་བཟླ་བ་གི་རེད་སྐད་ཆ་རེད། རྫོགས་ཆེན་སྐབས་སུ་ལ་བཟླ་བ་ཟེར། འབྲས་བུ་བཞི་ལ་རྫོགས་ན་ལ་བཟླ་བ་རེད། འབྲས་བུ་བཞི་ལ་མ་རྫོགས་ན་ལ་བཟླ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་འབྲས་བུ་བཞི་རྫོགས་ཆེན་པོ་ཟེར་ཡ་གི་ཐ་སྙད་དེ། བཞི་རྫོགས་ཆེན་པོ་ཟེར་ཡ་དེ། གནས་ལུགས་ཀྱི་ངང་ལ་འབྱམས་ནས་ཆམ་གཅིག་ལ་རྟོགས་ཐུབ་ན་འབྲས་བུ་བཞི་རྫོགས་ཆེན་པོ་དེ་སེམས་ཟད་ན་སངས་རྒྱས་པ་ཡིན་ཟེར། ཆོས་ཟད་བློ་ལས་འདས་པ་སྣང་བཞི་བཤད་པའི་སྐབས་སུ་ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། མཐར་ཐུག་དེ་ད་ནི་འབྲས་བུ་ཟད་སར་འཁྱོལ་བ་ཟེར་ཡ་དེ་འབྲས་བུ་བཞི་ལ་རྫོགས་པའམ་ཆོས་ཟད་བློ་ལས་འདས་པ་ཟེར་ཡ་དེ་རེད། ད་ཁྱེད་རང་རྣམས་ཀྱི་ཡི་གེ་ཧྲཱིཿ་དཀར་པོ་ཞིག་ཁྱེད་རང་རྣམས་ཀྱི་ཕུང་པོ་དེ་ཡི་གེ་ཧྲཱིཿ་དཀར་པོ་ཞིག་ཏུ་གྱུར་པར་བསམ། གདོས་བཅས་ཀྱི་ཤ་ཁྲག་གི་ཕུང་པོ་འདི་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་ཡིན་ན་ཡང་སྦྱང་དགོས་ཀྱི་ཡོད་རེད། སྦྱང་ཡག་ལ་སྔགས་ཀྱི་སྐབས་སུ་ལ་ཐབས་ཟབ་མོ་གི་ཐོག་ནས་སྦྱང་དགོས་པ་རེད། ཕུང་པོ་ཡོད་མ་རེད་ཟེར་བས་ཕན་གྱི་ཡོད་མ་རེད། ཕུང་པོ་མེད་པ་རྟོགས་དགོས་ཀྱི་ཡོད་རེད། རྟོགས་ཡག་ལ་ཐབས་ཀྱི་རིམ་པ་དེ་གང་ཟག་དབང་པོ་གི་རིམ་པ་ལ་བརྟེན་ནས་ཐབས་ཀྱི་རིམ་པ་དེ་བསྟན་གྱི་ཡོད་པ་རེད། དེ་བསྟན་ཡོང་དུས་ད་ལྟ་འདིའི་སྐབས་སུ་ད་བླ་མེད་ཀྱི་རྒྱུད་སྡེའི་ནང་ནས་མཐར་ཐུག་པ་དེ་དེ་ནི་ཕུང་པོ་གནས་འགྱུར་བ་གི་རིམ་པ་དེ་བཤད་ཀྱི་ཡོད་པ་ཡིན་དུས་སྔགས་ཀྱི་ལམ་ལ་བརྟེན་ནས་དང་པོ་ཡི་གེ་ཧྲཱིཿ་དཀར་པོ་ཞིག་ཏུ་གྱུར། ཧྲཱིཿ་དེ་ནམ་མཁའ་ལ་ཡར་ཇེ་མཐོ་ཇེ་མཐོ་ཇེ་མཐོར་སོང་ནས་ཨ་ནི་མར་མ་ཡོང་བ་ཅིག་སླར་མ་ལྡོག་ཅིག་སོང་བ་རེད། སེམས་ཟད་བློ་ཟད་འཁྲུལ་པ་ཟད་པའི་དབྱིངས། སྨྲ་བསམ་བརྗོད་མེད་མཐའ་བྲལ་བདེ་ཆེན་ནོ། དུས་གསུམ་སངས་རྒྱས་དགོངས་པ་འདི་རྟོགས་ན། ཀ་དག་རྒྱལ་ས་ཟིན་ནས་སླར་མི་ལྡོག། ཧྲཱིཿ་ཧྲཱིཿ་ཧྲཱིཿ།